གྱི་མེད་ཕྱིར་ཕྱི་མིག་ཞིག་བལྟས་ཚེ། ཁོང་གིས་བཙན་པོ་སྐུ་འཚོ་བཞུགས་སྐབས་ཞང་ཞུང་དབང་དུ་བསྡུ་བ་དང་། དེ་ནང་བཞིན་ཁྱུང་པོ་སྤུང་སད་ཟུ་ཙེའི་ལྐོག་ཇུས་རྫུན་རྐུབ་བརྡོལ་བ། ཝེ་ཆིང་ཀོང་ཇོ་བོད་དུ་བསུས་པ་སོགས་ཀྱི་མཛད་རྗེས་ཆེན་པོ་བཞག་ཡོད་མེད་ལས། དེ་དག་ནི་ཁོང་གི་འོད་སྟོང་འཕྲོ་བའི་མཛད་རྗེས་ཁྲོད་ཀྱི་ཆ་ཤས་ཙམ་ཞིག་ཡིན་པ་དང་། ཕྱིས་སུ་ཡིན་ན་བཙན་པོ་སྐུ་གཤེགས་རྗེས་ཁོང་གིས་སྤུར་རྒྱལ་གྱི་སྲིད་དབང་བརྟན་དུ་གཏོང་བའི་འགན་འཁྲི་ཕྲག་ཏུ་ཁུར་ནས། བཙན་པོ་སྲོང་བཙན་སྒམ་པོའི་མཛད་འཕྲིན་མུ་མཐུད་དར་རྒྱས་གོང་འཕེལ་དུ་བཏང་ཡོད། དེ་ཡང་བཙན་པོ་སྲོང་བཙན་སྒམ་པོ་སྐུ་འཚོ་བཞུགས་སྐབས་དམག་དོན་དང་སྤྱི་ཚོགས། སྲིད་འཛིན། ཐོན་སྐྱེད་བཅས་གཞི་གཅིག་ཏུ་འདུས་པའི་རུ་ཆེན་ལྔ་དང་འགོས་ཀྱི་སྟོང་སྡེ་61གི་ལམ་ལུགས་ལག་བསྟར་བྱས་ཡོད་ཅིང་། བཀའ་ཐང་སྡེ་ལྔ་སོགས་ལོ་རྒྱུས་ཡིག་ཆའི་ནང་ལ་ཡང་སྤུར་རྒྱལ་གྱི་རུ་སོ་སོའི་རུ་རྟ་ནི་སྤུ་མདོག་མི་གཅིག་པའི་རྟ་ཡིས་གྲུབ་པ་དང་། མ་ཟད་རུ་སོ་སོའི་རུ་དར་ཡང་ཁ་ཁ་སོང་ཙང་། སྒང་ནས་འོག་ལ་བལྟས་ཚེ་རུ་སྡེ་སུ་དང་གང་ཡིན་མིན་ལམ་སང་ངོས་ཟིན་ཐུབ་པས། དེས་དམག་འཐབ་དཔུང་སྐྱོད་དང་བཀོད་འདོམས་བྱེད་པར་ཕན་ཐོགས་ཆེན་པོ་ཡོད་ཅེས་འཁོད་ཡོད། འོན་ཀྱང་བཙན་པོ་སྲོང་བཙན་སྒམ་པོའི་དུས་སྐབས་ནི་ཇི་ལྟར་བཤད་ཀྱང་བོད་ཁམས་གཅིག་གྱུར་གྱི་སྤུར་རྒྱལ་བཙན་པོའི་རྒྱལ་རབས་ཐོག་མར་བཙུགས་མ་ཐག་པའི་དུས་ཚོད་ཅིག་སོང་ཙང་། ལམ་ལུགས་མང་པོ་ཞིག་ད་དུང་ཡོངས་སུ་འཐུས་སྒོ་ཚང་པ་ཞིག་བྱུང་མེད། དེ་ནས་བློན་པོ་མགར་སྟོང་བཙན་གྱིས་སྲིད་བསྐྱངས་པའི་སྐབས་སུ་ནོར་སྲིད་ནི་སྲིད་སྐྱོང་བའི་རྨང་གཞི་ཡིན་པ་དང་། དེ་ནང་བཞིན་དཔྱ་ཁྲལ་ནི་ནོར་སྲིད་གནད་དོན་གྱི་འགག་གནད་གཙོ་བོ་ཡིན་པ་མཁྱེན་ཏེ། ཁོང་གིས་སྤུར་རྒྱལ་གྱི་ནོར་སྲིད་དང་ཁྲལ་བསྡུའི་ཐད་བསྒྱུར་བཅོས་གཏིང་ཟབ་ཏུ་བཏང་ནས། ས་ཞིང་གི་རྒྱ་ཁྱོན་བརྩིས་ཏེ་ཁྲལ་བསྡུ་བའི་ཞིང་ཁྲལ་དང་། ཕྱུགས་ཀྱི་མགོ་གྲངས་བརྩིས་ནས་ཁྲལ་བསྡུ་བའི་ཕྱུགས་ཁྲལ། དེ་ནང་བཞིན་ཁོ་ཞང་ཆེན་པོ་ཞེས་པའི་ཁྲལ་བསྡུའི་ལམ་སྲོལ་བཅས་གཞི་གཅིག་ཏུ་འདུས་པའི་དཔྱ་ཁྲལ་གྱི་མ་ལག་ཅིག་བཙུགས་ཡོད་པར་སྣང་། གཞན་ཡང་ཏུན་ཧོང་བོད་ཀྱི་ལོ་རྒྱུས་ཡིག་ཆའི་ནང་། བློན་པོ་མགར་སྟོང་བཙན་གྱིས་མུང་པོ་གསེར་རྫོང་དུ་བསྡུས་ཏེ་རྒོད་ཡུང་དབྱེ་ཞིང་ཁོ་ཞང་ཆེན་པོ་བགྱི་བའི་རྩིས་འགོ་བགྱིས་པར་ལོ་གཅིག་ཞེས་འཁོད་ཡོད་པ་དང་། དེའི་ནང་དོན་ནི་བློན་པོ་མགར་སྟོང་བཙན་གྱིས་སྟོད་ལུང་མུང་པོ་གསེར་རྫོང་བྱ་བའི་ཡུལ་དུ་དམག་གི་ལས་ཀ་བྱེད་མཁན་གྱི་རྒོད་དང་འབངས་ཕལ་པའི་ལས་ཀ་བྱེད་མཁན་གྱི་གཡུང་གཉིས་ཀྱི་ཁྱད་པར་ཕྱེ་བ་དང་། ཐེམ་གྲངས་རྩིས་བཤེར་བྱེད་པར་ལོ་གཅིག་འགོར་ཞེས་པའི་དོན་ཡིན་ཞིང་། དེ་ནི་སྤུར་རྒྱལ་གྱི་མི་འབོར་ཡོངས་བཤེར་དང་ཐེམ་གྲངས་རྩིས་བཤེར་གྱི་སྐོར་འཁོད་པ་སྔ་ཤོས་ཡིན་ལ། རྒོད་དང་གཡུང་གི་ཁྱད་པར་ཕྱེ་བ་དེས་ཕྱིས་སུ་སྤུར་རྒྱལ་གྱི་མངའ་ཐང་དར་བར་རྨང་གཞི་བརྟན་པོ་ཞིག་བཏིང་ཡོད་པ་རེད། ཐང་ཡིག་ནང་མགར་གྱིས་ཡི་གེ་མི་ཤེས་ཀྱང་རང་བཞིན་གྱིས་རིག་པ་རྣོ་ཞིང་ངང་ཚུལ་ལྡན་ལ། གཡུལ་གྱི་བྱ་བ་ལ་ཤིན་ཏུ་མཁས། བོད་ཀྱི་འཇང་བ་རྣམས་དབང་དུ་བསྡུ་ཐུབ་པ་ནི་བོད་ཀྱི་དབང་ཤུགས་བཙན་པ་དང་མགར་གྱི་བསླུ་ཐབས་རྣོ་བས་རེད་ཅེས་འཁོད་ཡོད་ཅིང་། བཙན་པོ་དགུང་དུ་གཤེགས་རྗེས་དགུང་བློན་མགར་སྟོང་བཙན་གྱིས་སྔོན་ལ་ཧ་ཇ་དང་། དེ་ནས་ཧོ་ལུང་དང་ནུབ་ལྗོངས་དབང་དུ་བསྡུ་བའི་བཙན་པོའི་དགོངས་པ་ཇི་མ་ཇི་བཞིན་རྒྱུན་བསྐྱངས་ཡོད་ལ། མ་ཟད་སྐབས་དེར་ཧ་ཇ་ནི་ཐང་རྒྱལ་རབས་ཀྱི་མངའ་ཁོངས་སུ་ཡོད་པས། ཧ་ཇའི་གནད་དོན་ཐག་གཅོད་བྱེད་པའི་འགག་གནད་ནི་ཧ་ཇ་རང་ལ་ཐུག་མེད་པར་ཐང་རྒྱལ་རབས་ལ་ཐུག་ཡོད་པའི་གནས་ལུགས་དེ་ཁོང་གིས་ཐུགས་ལ་ཡང་གསལ་པོར་མཁྱེན་གྱི་ཡོད། རྒྱུ་མཚན་དེའི་དབང་གིས་བློན་པོ་མགར་སྟོང་བཙན་གྱིས་ཕྱི་ཚུལ་ནས་ཐང་རྒྱལ་རབས་དང་མཐུན་ལམ་བཟང་པོ་རྒྱུན་བསྐྱངས་པ་དང་། ལྐོག་ཏུ་ནུབ་ལྗོངས་ཀྱི་དུས་ཟིང་ལ་ཡང་བརྟེན་བྱས། ཐང་གི་མགོ་བསྐོར་ཏེ་སྤྱི་ལོ་656ལོར་བློན་པོ་ཁོང་གིས་དམག་དཔུང་གི་རུ་སྣེ་ཁྲིད་ནས་ཧ་ཇའི་མནའ་འབྲེལ་པེ་ལེན་ལ་དཔུང་འཇུག་བྱས་ཤིང་། སྤྱི་ལོ་659ལོར་ཐང་རྒྱལ་རབས་ཀྱིས་ཀའོ་ཀའོ་ལི་ལ་ཡང་གཡུལ་འགྱེད་བཤམས་ནས་ཧ་ཇར་ཐེ་གཏོགས་བྱེད་ཁོམ་མ་བྱུང་བའི་སྐབས་དང་བསྟུན་ནས་ལོ་ངོ་བཞིའི་རིང་ཧ་ཇ་དབང་དུ་བསྡུས་པ་དང་། དུས་དེ་ནས་བཟུང་ཧ་ཇ་དེ་བོད་བཙན་པོའི་དཔུང་གི་མདུན་ས་དང་བསམ་ནུས་རྟེན་གཞི་བྱས་ཏེ། དམག་རྒྱགས་དང་དམག་རྟ་ཕྱེད་ཀ་ཙམ་གནས་དེ་རང་ནས་ཐག་གཅོད་ཐུབ་ཀྱི་ཡོད་པ་དང་། ཧ་ཇའི་བཟུང་དམག་རྣམས་ཀྱང་བོད་དུ་ཁྲིད་པས་མི་འབོར་དང་དཔལ་འབྱོར་གཉིས་ཀའི་ཐད་ལ་ཡང་ཡིན་ན་འཕེལ་རྒྱས་ཆེན་པོ་བྱུང་ཡོད། ཧ་ཇ་འཕྲོག་རྩོད་བྱས་པའི་གནས་སྟངས་དེས་ཐང་བོད་དབར་དུས་ཡུན་རིང་པོར་གཡུལ་འགྱེད་བྱེད་དགོས་བྱུང་ཡོད་ཅིང་། འོན་ཀྱང་མཚམས་དེར་གླེང་རིན་ཡོད་པ་ཞིག་ལ་ཡང་དགུང་བློན་མགར་སྟོང་བཙན་ལ་ཡང་བུ་བཞི་ཡོད་པ་ལས་གཅིག་ལས་གཅིག་ཡིན་ན་དཔའ་མཛངས་ལ་ཡང་འགྲན་ཟླ་བྲལ་བ་ཤ་སྟག་སོང་ཙང་། ཁོང་ཚོ་ཚང་མ་ནི་སྤུར་རྒྱལ་གྱི་ནང་གི་སྲིད་སྐྱོང་རོགས་དང་། དེ་ནང་བཞིན་མཐའ་ཡི་ས་མཚམས་སྲུང་མཁན་གྱི་བློན་པོ་འཇོན་ཐང་ཅན་ཤ་སྟག་ཡིན་པ་རེད། འོན་ཀྱང་སྲིད་ཀྱི་དབང་ཆ་ཕལ་ཆེ་བ་མགར་ཕ་བུ་ཚོའི་ལག་ཏུ་ཡོད་པ་དེས་བཙན་པོའི་དབང་ཆར་སྟངས་འཛིན་བྱེད་ཀྱི་ཡོད་པར་བརྟེན། ཕྱིས་སུ་བློན་པོ་མགར་སྟོང་བཙན་སྐུ་གཤེགས་རྗེས་བཙན་པོའི་རྒྱལ་རྒྱུད་ཀྱིས་མགར་ཚང་ལ་སྐྱོན་ཕབ་སྟེ། ཁོང་གི་བུ་རབས་ཚ་རྒྱུད་ཀྱི་སྟོབས་ཤུགས་རྩ་མེད་དུ་བཏང་བ་དང་། དེའི་དབང་གིས་ཁོང་གི་མི་རབས་རྗེས་མ་རྣམས་ཐང་ལ་སྐྱབས་བཅོལ་ཞུས་ཏེ། ཐང་གི་མི་དྲག་དང་དམག་སྤྱི་སོགས་ཀྱི་འགན་བཞེས་ནས་དུས་འདས་ཤིང་། མ་ཟད་ཁོ་རང་ཚོའི་སྐུ་བརྙན་ཡང་ཐང་རྒྱལ་རབས་ཀྱི་བྱིན་གླིང་བང་སོའི་སྐུ་བརྙན་ཁྲོད་བསྒྲིགས་ཡོད་པ་རེད། འདི་ལྟར་ལོ་རྒྱུས་ནི་ནམ་ཡང་བཤད་མ་ཤེས་པའི་ལྷ་སྒྲུང་ཞིག་དང་འདྲ་པོ་ཡོད་ཙང་། ཁྱེད་རང་ནམ་ཞིག་ཧྲན་ཞི་དང་ཀན་སུའུ་བརྒྱུད་ནས་ཐེབས་པའི་སྐབས་ལ། གལ་སྲིད་སྟེས་དབང་གིས་རུས་ལོན་ཡིན་པའི་མི་ཞིག་དང་ཐུག་པ་ཡིན་ན། གཅིག་བྱས་ན་མི་དེ་ཏག་ཏག་དགུང་བློན་མགར་སྟོང་བཙན་གྱི་མི་རྒྱུད་ཡིན་སྲིད་པ་རེད་བསམ་གི། ལྷན་རྒྱས་ཚོ། ས་སྐྱིད་པོ་ག་ས་ག་ལ་ཡོད། སྐྱིད་ཐག་ཆོད་གནས་མཆོག་ལྷ་ས་རེད། ང་ནི་བཀྲ་སྒྲོན་ཡིན། སྐུ་ཉིད་ནས་ང་དང་མཉམ་དུ་ལྷ་སའི་གཏམ་རྒྱུད་གསན་པར་ དགའ་བསུ་ཞུ།